ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་འདིར་ཡོང་ནས་ཡང་བརྙན་ཐུང་འདིའི་ཐོག་བརྒྱུད་ནས་ད་ངས་ཡང་བཀའ་མོལ་ཚིག་ཁ་ཤས་ཤིག་ཞུ་འདོད་བྱུང་སོང་། ད་དང་པོ་དེ་ངས་བརྙན་ཐུང་འདི་ཨ་ལེ་ངས་ང་རས་མ་བཤད་གོང་ལ་ཡ་དང་པོ་རྣམ་པ་ཚོ་མི་མང་འདི་གསན་ཐུབ་ན་བསམ་ཞིག་ངས། འདི་བྱུང་ཡོད་པ་འདི་མ་འོངས་པ་འདི་ནང་བཞིན་མ་ཡོང་ཡ་ལ་ཡ་ཐབས་ལམ་ཡག་ཤོས་ག་འདྲ་འདྲ་ཞིག་གཟིགས་ཀྱི་འདུག་ད་རེས་ད་དང་པོ་དེ་ནམ་རྒྱུན་ནས་གནས་ཚུལ་ག་རེ་བྱུང་བ་ཡིན་ན་ཡང་ཨ་ནི་གསར་འགོད་པ་ཚོ་རེད། ཁོ་རང་ཚོ་བཀའ་ཤག་ལ་ཨ་ནི་སྐད་ཆ་དྲི་ག་ཡོང་གི་རེད་པ། བཅར་འདྲི་ཞུ་གི་རེད། ཨ་ནི་ད་ལྟ་བར་དུ་ངས་སྒེར་དྲུང་གཉིས་ཀ་ལ་སྐད་ཆ་དྲིས་པ་ཡིན། བཀའ་དྲུང་ལ་སྐད་ཆ་དྲིས་པ་ཡིན། ད་ཁྲིམས་ཞིབ་པ་རྣམ་པ་འཕོ་འགྱུར་འགྲོ་ཡ་སྐོར་ནས་གསར་འགྱུར་བརྒྱུད་ལམ་ཁག་ནས་བཀའ་ཤག་དང་སྲིད་སྐྱོང་ལ་ཨ་ནི་སྐད་ཆ་དྲིས་བཞག་པ་དྲི་བ་ཡོད་ལན་རྒྱག་རོགས་གྱིས་ཟེར་བཞག་པ་ཅིག་བྱུང་མི་འདུག་དེ་སོང་དྲི་བ་མ་བཀོད་ཙང་ཨ་ནི་ང་ཚོས་ག་ཚོད་རེད་གསལ་བཤད་ཟེར་ནའི་རེད། བཀའ་ཤག་གི་ལངས་ཕྱོགས་དེ་ཞུས་ཡོད་མ་རེད་ཅེས་ཞུ་ཡ་གཅིག་དེ་ཡིན། གྲོས་ཆོད་ཁུངས་སླེབས་རེད་པ། དེ་ལ་ང་དང་པོ་གསལ་པོ་ཞུ་ཡ་གཅིག་ལ། འཕོ་འགྱུར་བཏང་ཡ་གི་གྲོས་ཆོད་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་དང་སྲིད་སྐྱོང་བར་ལ་འབྲེལ་བ་རྩ་ནས་བྱུང་མ་སོང་། བཀའ་བསྡུར་རྩ་ནས་བྱུང་ཡོད་མ་རེད་ད་ཅེས་ཞུ་ཡ་གཅིག་དེ་ཡིན། ཡང་འགའ་ཤས་ཀྱི་འབྲེལ་བ་གཅིག་ལ་ཡོད་རེད་མ་རེད་ཟེར་སྔོན་མ་ངས་ཚུར་ཞུས་བསྡད་ཀྱི་ཡོད། རྡ་རམ་ས་ལ་བཀའ་མོལ་གྱི་བཟོ་གྲྭ་ཡིན་ཙང་དེ་འདྲས་བཟོས་བྱས་ཡིག་ཆ་དེ་འདྲས་བཀྲམ་དེ་འདྲས། གསལ་སོང་ཨ། ཚང་མ་བཏང་མོ་ཞེས་རྣམ་པ་ཚོ། འདུག་ཞེས་ད་གང་ལྟར་ཅིག་གཟིགས་དང་། ཁ་ས། ཊི་ཝི་ཊི་ཝི་ནང་གཟིགས་དང་རྣམ་པ་ཚོ་མཁྱེན་གྱི་རེད། ད་འདི་ག་རེ་ཟེར་དགོས་རེད། དོན་དག་ཡང་སྙིང་དེ་སྲིད་སྐྱོང་དང་སྲིད་སྐྱོང་ཁོ་རང་གིས་ད་ཊི་ཝི་ཊི་ཝི་བེད་སྤྱོད་བཏང་ནས་ད་ལས་ཀ་བྱེད་མཁན་ལ་དྲི་བ་འདི་འདི་འདྲ་བཏང་ཤོག་ད་ང་ལ་དྲི་བ་བཏང་ཤོག་འདི་འདྲ་ཞིག་བཏང་ཤོག་བཟོས། དྲི་བ་ཁོ་རང་ཚོ་བཟོས། སོ་སོས་བཟོས་སྤྲད། ད་སོ་སོས་ལན་རྒྱབ་དགོས་རེད་པ། དེ་ལ་ད་སོ་སོའི་དྲི་བར་སོ་སོས་ལན་རྒྱབ་དགོས་རེད་ད། སུ་གཅིག་སྐད་ཆ་བཟོ་མཁན་སུ་གཅིག་ཡོད་མ་རེད། ད་ལྟའི་གི་དངོས་ཡོད་གནས་ཚུལ་སྤྱི་ཚོགས་ནང་ལ་ཡ་བཤད་བསྡད་པ་བྱུང་བསྡད་པ་འདི་ཟམ་གདོང་རིན་པོ་ཆེ་ལ་དམིགས་བསལ་གྱི་ད་སེམས་འཚབ་བྱུང་ནས་གསར་འགོད་པ་ཚོས་ཀྱི་བྷི་ཨོ་ཊི་གིས་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུས་ནས་བཀའ་འདྲི་ཞུས་པ་རེད། རེད་བ། Constitutional breakdown crisis ཚང་མ་ཆགས་ཚར་རེད་ད། དེ་འདྲའི་ཅིག་ཆགས་པའི་སྐབས་ལ་སྲིད་སྐྱོང་ཁོ་རང་2011ལ་ཡ་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་ནས་དམ་འབུལ་ཞུས་པ་རེད། རེད་བ། 2011ཕྱི་ཟླ་8པའི་ཚེས་8ཉིན་མོ་དེ་ལ། སྲིད་སྐྱོང་ཟེར་ནས་མཚན་འདི་གནང་གང་ལྟར། དཔེ་ད་ཆབ་སྲིད་ཀྱི་འགན་དབང་ཆ་ཚང་ད་སྲིད་སྐྱོང་ལ་མར་གནང་བ་རེད། ད་ཆབ་སྲིད་ཀྱི་འགན་ཡོད་མཁན་མི་གཅིག་གིས་ང་ཧ་གོ་རུ་གོ་མེད། ང་ལ་ཡང་དྲི་བ་ཡང་བཏང་མཁན་མི་འདུག་ང་ཡང་སྣང་མེད་ཡིན་བཞག་བཞག་ཡིན། ད་སྣང་མེད་འདི་ལ་གོ་རེད་བ། དོན་དག་འདི་རེད་བ། དེ་ནི་ཚོགས་གཙོ་བར་ང་གཉིས་དང་འབྲེལ་བ་མེད། ང་གཉིས་གཙང་མ་གཙང་རྐྱང་ཡིན། ང་གཉིས་ག་གེ་ང་གཉིས་འདི་བར་སྐད་ཆ་མེད། ད་ང་ནི་ཧ་ཡང་གོ་མ་སོང་ཟེར། ད་འདི་རེད་བ། ཨེ་འདྲ་རེད་བ། སྐད་ཆ་འདི་རེད་བ། ད་ཁྲིམས་དཔོན་གསུམ་ཆབ་སྲིད་ག་ད་ཁྲིམས་ཞིབ་པ་རྣམ་པ་གསུམ་འཕོ་འགྱུར་བཏང་གི་ཡོད་པ་འདི་ཧ་ག་འདྲས་གོ་གི་མ་རེད། ད་འདི་ཧ་གོ་གི་ཡོད་པ་འདི་ཁོ་རང་གི་ཁྲིམས་རྩོད་པ་ལི་ཐང་བློ་བཟང་གྲགས་པས་གི་རེད་བ། སྤྱི་འཐུས་ཁག་ཅིག་ལ་ཡ་ཁ་པར་བཏང་རྗེས་ང་ཚོས་ད་སྤྱི་ཟླ་ཁ་ཚིག་སྤྱི་ཟླ་3པ་4པ་ག་དུས་རེད། ད་ཟླ་བ་ཁ་ཤས་ཤིག་གོང་སྔོན་ལ་ཡ། རེད་བ། གང་ལྟར། ཁྲིམས་ཞིབ་པ་འགྱུར་བ་བཏང་ཡ་ཡིན། འཕོ་འགྱུར་བཏང་ཡ་ཡིན། དེ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་སྐད་ཆ་ཁ་པར་བཏང་འགྲོ་བསྡད་ཡོད་རེད་བ། ད་ད་ག་རང་གི་གསལ་པོ་རེད། འདི་མི་ང་ཚོ་མི་མང་གི་དོ་སྣང་ལ་ངས་དེ་རིང་མི་མང་ཧ་གོ་ཡ་ཞིག་དེ་ངས་ཞུ་གི་ཡོད་ད། འདི་སྲིད་སྐྱོང་གི་མ་དཔེ་ཅིག་བཤད་སོང་ཨ། རེད་བ། ད་ཁོ་རང་ཆབ་སྲིད་ཀྱི་འགན་དབང་ཡོད་བ། ཆབ་སྲིད་ཀྱི་ད་རྒྱལ་བ་རིན་པོ་ཆེ་གི་ད་ཆབ་སྲིད་སྐུ་དབང་ཆ་ཚང་བཞག་ནས་ཆ་ཚང་ཁོ་རང་གནང་ཡོད་དུས་ཁོ་ཆབ་སྲིད་ལ་འགན་ཆབ་སྲིད་ཀྱི་འགན་དབང་ཆ་བོད་མི་སྒྲིག་འཛུགས་ནང་གི་ཆབ་སྲིད་ཀྱི་འགན་དབང་ཆ་ཚང་སྲིད་སྐྱོང་རེད་བ། ཁོ་ལ་ཡོད་རེད་བ་ད། དེ་འདྲའི་འགན་ཡོད་མཁན་མི་གཅིག་གིས་ད། ག་སོགས་རེད། བོད་མིའི་སྒྲིག་འཛུགས་སྦོ་ལུག་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བའི་དམངས་གཙོ་དེ་རྦད་ཁོ་རང་སྦོ་ལུག་ནས་constitutional crisis་ཆགས་བསྡད་དུས། ད་ཁོ་རང་ཁྲིམས་མཁས་པ་ཡིན་ཟེར་མཁན་མི་གཅིག་གིས། ད་དེ་འགན་འཁྱེར་ནས། འདི་གཙང་མ་བཟོ་དགོས་རེད་བ། ད་ཡང་འདི་གཙང་མ་བཟོ་ཡ་ས་ལ་ཡང་ཉི་མ་ཁ་ཤས་ནས་ང་ཨ་མི་རི་ཀ་འགྲོ་གི་ཡོད། ཨ་མི་རི་ཀ་ཕྱིན་ནས་ཡང་ཇོ་བྷའི་ཌེན་ཐུག་ག་ཡིན་ན་འགྲོ་གི་ཡོད་ཟེར་བྱས་གཞུང་གསར་བ་ཡིན་ན་ཅིག་མ་འོངས་པ་ཅིག་ག་རེ་དེ་གཙང་མ་མ་བིང་རེད་བ། དེ་ཇོ་བྷའི་ཌེན་ཐུག་ནས་ཇོ་བྷའི་ཌེན་ལ་སྲིད་སྐྱོང་ཁྱེད་རང་ཡོང་ཅིག་སྐད་བཤད་དགོས་ཡ་ག་རེ་ཡོད་རེད། འགྲོ་སོང་སྟོབས་ན་དེ་བཏང་དེ་ནས་ཡར་ཡོང་ཡ་གཞུང་འགྲོ་སོང་བཏང་ནས་ཡོང་གི་རེད་བ། སོ་སོ་ངོ་ཚ་བཏང་གི་མ་རེད་བ། དེ་ལས་ཀ་བྱེད་མཁན་ནམ་རྒྱུན་ལས་ཀ་བྱེད་དེ་ངའི་ICT་ཡོད་རེད། དོན་གཅོད་ཁང་ཡོད་རེད། འདིའི་མ་འཐུས་པ་སྲིད་སྐྱོང་དེ་ཡོང་ནས་ཇོ་བྷའི་ཌེན་མར་སྐད་བཏང་ནས་ག་རེ་སྐད་བཤད་ཡོད་རེད་ད། ཇོ་བྷའི་ཌེན་ཐུག་གི་ཡིན་མདོག་མདོག་རེད་པས། ཐུག་གི་ནི་མ་རེད་བ། ད་ག་ས་ཡང་དེ་མི་མང་ཡང་མགོ་སྐོར་བཏང་ཡ་སྐད་ཆ་རེད་བ། དོན་དག་ཡང་སྙིང་དེ། ད་རིང་གི་དེ་ཊི་བེཊ་ཊི་ཝི་ནང་ལ་དེ་འདྲའི་སྐད་ཆ་བཤད་ནས་ཁོ་རང་གཙང་མ་བཟོ་ཡ་ད་ང་མེད་ང་གཙང་མ་ཡིན་ཟེར་ཡ་གཅིག་གཅིག་དང་། གཉིས་ནི་ཡང་འདི་ཆེད་དུ་གཡོལ་ཡ་གི་ཆེད་དུ་འདི་གཡོལ་ནས་གཡོལ་ཐབས་ཀྱི་ཆེད་དུ་ད་ཨ་མི་རི་ཀ་འགྲོ་གི་ཡིན་ཟེར་བ་རེད་བ། ད་དོན་དག་འདི་རེད་བ། ད་ཁ་ཆེ་སྔས་མ་ཡིན་པ་ཡིན་ནས། སྤེན་པ་ཚེ་རིང་ལགས་དོན་གཅོད་ནས་མར་གནས་དབྱུང་བཏང་ནས་ཡང་འདི་ལ་པའི་ཀ་ར་ཀོ་རེ་ག་ས་ག་ལ་འཁྱམས་ཀྱི་པའི་གཡོལ་གི་བསྡད་སོང་ཨ། ཡང་གསུམ་བཅུ་དུས་དྲན་གྱི་སྡིངས་ཆའི་སྒང་ནས་ཁ་མཆུ་ཨང་ཁ་མཆུ་རྒྱག་ག་ཤོག་ཁ་མཆུ་ཨང་20པ་འགོ་བཙུགས་ཡོང་དུས་སྒང་ལ་ཁྲིམས་ཁང་ནང་ལ་ཉི་མ་གཅིག་རྡོག་པོ་གཅིག་དགོངས་པ་བརྒྱབ་ཡོད་མ་རེད། ཡང་རྦད་ཕྱོགས་མཐའ་ག་ས་ག་ལ་ཕྱོགས་བསྐྱོད་ནས་གཞུང་འབྲེལ་ཕྱོགས་བསྐྱོད་ཡིན་ན་ཅིག་ཡིན་བྱས་བྱས་ག་ས་ག་ལ་འགྲོ་གི་བསྡད་སོང་ཨ། ད་འདི་གི་རྣམ་པ་ག་རེ་སྟོན་གི་འདུག་ ཆབ་སྲིད་ཀྱི་འགན་མ་འཁྱེར་བ། རྒྱལ་བ་རིན་པོ་ཆེ་གི་སྐུ་དབང་གནང་ས་གི་མི་གཅིག་གིས་ཆབ་སྲིད་ཀྱི་འགན་ཞུ་གི་ཡོད། སྲིད་སྐྱོང་ཡིན་ཟེར་མཁན་མི་གཅིག་གིས་ཆབ་སྲིད་ཀྱི་འགན་མ་འཁྱེར་བ། བ། ད་དེ་འདྲ་ལོ་10འི་རྗེས་ལ་ཆབ་སྲིད་ཀྱི་རྙོག་དྲ་དེའི་བཀའ་དྲིན་རྗེས་དྲན་གྱི་ལོ་འདི་ནང་ལ་ད་ཆབ་སྲིད་ཀྱི་རྙོག་དྲ་དེ་འདྲ་ཆགས་ས་གཅིག་ལ་ད་ཁོ་རང་གིས་འགན་མ་འཁྱེར་ནས་ད་ག་ས་ག་ལ་འཁྱམས་ཀྱི་འགྲོ་གི་འདུག་བ། བ། ད་མི་མང་གི་ནང་ལ་སེམས་འཚབ་ག་ཚོད་ཡོད་རེད། བློ་འཚབ་ག་ཚོད་བྱེད་ཀྱི་འདུག་གཟིགས་དང་། མི་མང་འདུག་ལྟ་དང་། དེ་འདྲའི་ཅིག་གི་རྙོག་དྲ་ཆེན་པོ་ཆགས་ནས་ད་སྐྱབས་མགོན་རིན་པོ་ཆེ་ལ་ཡར་གསོལ་བ་ཕུལ་ས་ལྟ་ན་ཡང་མ་འགྲིག་ད་མར་རེ་བ་རྒྱག་ས་མེད། ཁྲིམས་ཁང་ལ་འགྲོ་ས་ཡང་མེད། ད་གང་ལྟར་དཔེ་གང་ཅི་དེ་ཞིག་ཆགས་བསྡད་ཡོད་རེད་བ། ང་ཚོ་བོད་མིའི་སྒྲིག་འཛུགས་འདི། ད་དུང་འདུག་བ། ཨ་རི་ཡོང་ཅིག་ཇོ་བྷའི་ཌེན་ནས་སྐད་ཆ་བཤད། ག་རེ་སྐད་ཆ་བཤད་ཡོད་རེད། ད་དེ་བ་གཞུང་འཛིན་གསར་པ་ལ་ཡ། ཨ་ལས་ང་རང་ཚོ་ནང་རུལ་བསྡད་ཡོད། ནང་པའི་རུལ་བསྡད་ཡོད་བཟོས་ཤིག་རུལ་འགྲོ་འདུག་བ། རེད་བ། གལ་སྲིད་འདིའི་ས་ཆ་ལ་སྤེན་པ་ཚེ་རིང་བཟོ་འདྲ་ཅིག་ཡོད་པ་ཡིན་ན། ཕ་གིར་བཞུགས་ནས་གནས་ཚུལ་འདི་ག་རེ་བྱུང་འདུག་ཏག་ཏག་བཟོས་ནས་འདི་ལ་ཡ་འགན་ཅིག་འཁྱེར་ནས་དེ་གཙང་མ་བཟོས་གནང་གི་རེད། ད་ལྟའི་སྲིད་སྐྱོང་འདྲ་བོ་ཡར་མར་བྲོས་ནས་འགྲོ་གི་མ་རེད། ཧ་ལས་པའི་ཐབས་སྐྱོ་བོ་དངོས་གནས་དྲང་འདི་འདྲས་ཀྱི་ཕྱག་ལས་གནང་སྟངས་འདི་ད་ང་ཚོ་མི་མང་གིས་འདི་འདྲ་ད་གཟིགས་དང་ཁོས་བྱེད་སྟངས་ཅིག་ཡོད་རེད་བ། ད་ང་ཚོ་ཧ་གོ་དགོས་འདུག་དེ་རིང་ངས་ཡར་འདུག་ཞུ་དགོས་ཡ་ཅིག་ཡོད་རེད་བ། ད་མི་མང་རྣམ་པ་ཚོ་གིས་འདི་ཚོ་ཡག་པོ་ཅིག་མ་བལྟས་པ་ཡིན་ན། ཕ་གིའི་བཅའ་ཁྲིམས་རིན་པོ་ཆེ་དགོངས་དོན་དེ་མགོ་མ་ཚོས་པ་བྱས། དེ་ནི་ཁྲིམས་གུ་ཡངས་བཏང་དགོས་རེད། གཅིག་གཅིག་བྱེད་དགོས། གཉིས་བྱེད་དགོས། དེ་འདྲས་རེད་ཅེས་ཕར་ཚུར་པའི་ལག་པ་བཏང་ལག་འབྲེལ་བཏང་ནས་སྐད་ལས་ཀ་བྱེད་དགོས་རེད། དོན་དག་ཤེས་དགོས། དོན་དག་འདི་ཤེས་དགོས་རེད་བ། ད་ག་ད་རེད་བ། ཧ་ལས་པའི་གི་ཐབས་སྐྱོ་བོ། འདི་སྲིད་སྐྱོང་གི་ལས་ཀ་བྱེད་སྟངས་འདི། ད་ག་དོན་དག་ཡིན་འདི། ཁོས་ལགས་སེ་སྐད་ཆ་ག་རེ་བཤད་ཀྱི་འདུག་འདི་ཊི་བེཊ་ཊི་ཝི་ནང་ལ་ཡ། ཅིག་ག་ཟེར་བ་རེད། ཅིག་ཨ་ནི་ཁྲིམས་ཞིབ་པ་དང་ཅིག་ཚང་མ་ལ་ནང་ལོགས་ལ་ཡ་གུ་ཡངས་བྱས་ཅིག་ལས་ཀ་བྱེད་དགོས་རེད། འདི་མ་རེད། གུ་ཡངས་ཁྲིམས་ལ་གུ་ཡངས་བཏང་ཡ་ཡོད་མ་རེད་བ། རེད་བ། དམངས་གཙོ་ཡང་དག་པ་ཚད་ལྡན་ཅིག་གང་འགྲོ་ཡོང་དུས་གང་ལ། ཨ་ནི་ཁྲིམས་ག་རེ་ཡོད་པ་བཅའ་ཁྲིམས་རིན་པོ་ཆེ་ག་རེ་གསལ་བ་ཏག་ཏག་དགོངས་དོན་ཏག་ཏག་འགྲོ་དགོས་ཀྱི་རེད་བ། རེད་བ། ད་སྐྱིད་སྡུག་ག་ཚོད་བི་ཡོད་དྲན་ན་བཤད་སོང་ང་། ཁྲིམས་དེ་ཡ་གཙང་མ་བྱུང་མ་ཡག་པོ་བྱུང་ཡོད་མ་རེད། འདི་བཟོ་བཅོས་རྒྱག་དགོས་རེད་བཤད་ཀྱི་འདུག་བ། ད་ཁྱོན་ནས་མགོ་མ་ཚོས་པའི་རྟགས་རེད་བ། བཅའ་ཁྲིམས་རིན་པོ་ཆེ་ཁྱོན་ནས་དོ་སྣང་བྱེད་ཀྱི་མེད་པའི་རྟགས་རེད། མགོ་ཚོས་ཀྱི་མེད་པའི་རྟགས་རེད། སློབ་སྦྱོང་བྱེད་ཀྱི་མེད་པའི་རྟགས་རེད། སློབ་སྦྱོང་ཁྱོན་ནས་བྱས་མེད་པའི་རྟགས་གསལ་པོ་ཁ་ནས་ཐོན་ཡོང་དུས་སྐད་བཤད་དེ་ཧ་གོ་གི་འདུག་བ། རེད་བ། སྲིད་སྐྱོང་ཁྱེད་རང་ཡང་གཅིག་པ་རེད་ད་དེ། བྱས་ཙང་ད་ད་ལྟའི་གི་འདི་འདྲའི་གི་constitutional breakdown ཆགས་ཡོང་དུས་གང་ལ་ད་གང་ལྟར་སོ་སོ་འདི་ལ་གཡོལ་ནས་གཡོལ་ཐབས་བྱས་ཅིག་གང་ལྟར་འདི་ལ་ཡ་ཅིག་ག་ཟེར་བ་རེད། ཅིག་སླར་གསོ་བྱེད་ཡའི་ཚབ་ལ་འཁྱམ་ཅིག་ག་ས་ག་ལ་འཁྱམ་ཡ་གི་ཡང་གཡོལ་འགྲོ་ཡ་གི་ལས་ཀ་ཅིག་བྱེད་ཀྱི་འདུག་ད་ང་ཚོ་མི་མང་གིས་འདི་ལ་ཡ་དོ་སྣང་གནང་དགོས་ཀྱི་འདུག་འོ་འདི་ངས་འདི་ཞུ་ཡ་ཡིན་རེད་བ། ད་མང་པོ་མང་པོ་ཞུ་མི་དགོས་པ་བྱས། གང་ལྟར་ད་ལྟ་ངས་གོང་དུ་ཞུས་ཏེ་ད་ལྟ་བར་དུ་སྲིད་སྐྱོང་གི་ལོ་10ནང་དུ་ལས་ཀ་བྱས་ཏེ་མ་ད་བརྒྱུད་རིམ་དེ་མཐའ་མ་མཐའ་མ་དེ། སྲིད་སྐྱོང་ཁོ་རང་དང་སྤྱི་འཐུས་རྒྱུན་ལས་འདི་གིས་ལག་འབྲེལ་བྱས་ནས་གང་ལྟར་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་སོང་། རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བའི་དམངས་གཙོ་འདི་ཀ་བ་ཅིག་གཏོར། དམངས་གཙོ་འདི་སྦོ་ལུག་སོང་། བཅའ་ཁྲིམས་རིན་པོ་ཆེ་གི་ནང་ལ་ཡང་གང་ལྟར་ལུང་པ་ལ་ཡང་ཁྲིམས་ཟེར་མཁན་དེ་མེད་ཡོང་དུས་གང་ལ་ད་མི་སྐྱོ་བོ་ཅིག་གལ་སྲིད་དཀའ་ངལ་འཕྲད་སོང་ན་ག་པར་མགོ་རྡུང་ག་འགྲོ་དགོས་རེད། ཇ་སི་ཊིས་ག་པར་བཙལ་ག་འགྲོ་དགོས་རེད། འོ་དེ་འདྲ་ཅིག་གི་དཀའ་ངལ་འཕྲད་པའི་སྐབས་ལ་ད་ང་ཚོ་སྲིད་སྐྱོང་ང་མེད་ཁོ་མེད་ཅེས་བསྡད་ཀྱི་འདུག་བ། འདི་ག་རེ་བྱེད་དགོས་ག་རེ་བསྟན་དགོས་རེད། མི་འདི་ལ་ག་རེ་སྟོན་དགོས་རེད། འགན་མ་འཁྱེར་བའི་རྟགས། འགན་འཁྱེར་ཐུབ་ཀྱི་མེད་པའི་རྟགས། མི་མང་ལ་མ་ཕན་བཤད་པའི་རྟགས། ད་ཚང་མ་འདི་ནས་མར་ཐོན་ཡོང་གི་འདུག་བ། བྱས་ཙང་ད་ང་ཚོ་མི་མང་ཚོ་དངོས་གནས་ད་གང་ལྟར་ངས་ལབ་ཡ་འདི་རེད། ག་ས། ཉོན་མོངས་གདོན་གྱིས་སྨྱོས་པའི་བརླང་སྤྱོད་ཀྱིས། རང་གཞན་གཉིས་ཕུང་སྐྱེ་བའི་སྙིང་རྗེའི་ཡུལ་ཟེར། ད་འདི་ཚིག་འདི་སྙིང་རྗེའི་ཡུལ་འདི་དངོས་གནས་སྙིང་རྗེའི་ཡུལ་སྐྱེ་ས་ཆགས་བསྡད་ཤག་ད་འདི་སྲིད་སྐྱོང་། དངོས་གནས་རྦད་དེ་ཉོན་མོངས་གདོན་གྱིས་བརླམས་ནས་རེད་བ། ད་རྦད་དེ་འདྲས་ཀྱི་སྤྱོད་པ་ངན་པ་ཅིག་ད་བརྩིས་འདི་གང་ལྟར་རང་དོན་གཅིག་པོ་བསམ་བློ་བཏང་ནས་གང་ལྟར་ད། དངོས་འདི་ཚོ་འདི་རང་དང་ཕུང་གཞན་ཡང་ཕུང་ད་བོད་མིའི་སྒྲིག་འཛུགས་ཚང་མ་ཕུང་བཅུག་ནས་ད་ང་ཚོ་ཚང་མ་ལ་ད། ཁྲིམས་མེད་ལུགས་མེད་ཁུངས་མེད་ལུང་མེད། སྐྱེ་ས་མེད་པ་ཆགས་སོང་ང་། ད་ང་ཚོ་ད་ཁུངས་འདི་ཁུངས་མེད་པ་བཟོས་སོང་ང་། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་དངོས་གནས་བོད་མིའི་སྒྲིག་འཛུགས་ཀྱི་བྱེད་སྟངས་དེ་ད་ང་རང་ཚོ་མགོ་ལ་བསྡད་མཁན་མི་ཁ་ཤས་ཀྱི་བསྟན་པ་བཤིག་ད་བསྟན་པ་བཤིག་པའི་རྟགས་འདི་གིས་ད་ར་བུ་ཁ་ལུག་ཟེར་ཏེ་ཆགས་སོང་ང་ང་ཚོ་ད། ད་མི་མང་གིས་གཟིགས་དང་། ངས་འུར་རྒྱག་གི་འདུག་པས། དཀྲོག་གཏམ་བྱེད་ཀྱི་འདུག་པས། མ་བི་བཤད་ཀྱི་འདུག་པས། འདི་རྣམ་པ་ཚོ་ཡག་པོ་དཔྱད་པ་བྱས་ནས་གཟིགས། རྣམ་པ་ཚོ་རེད་བ། ད་ཁོས་ག་རེ་ད་ག་རེ་བྱས་འདུག་རེད་བ། ད་ལྟ་ཉིན་ཞག་ཡང་ཨ་རི་ལ་འཁྱམ་ག་འགྲོ་གི་ཟེར་གྱི་འདུག་ད་ཡང་ངས་ཡང་བསྐྱར་ཡང་ཞུ་རྒྱུ་མཚན་དེ་ཡང་བསྐྱར་ཞུ་དགོས་ཡ་དེ་ནན་པོ་བྱས་ནས་ངས་ཞུ་གི་ཡོད། ཧ་གོ་ཡ་ཆེད་དུ་ངས་ཞུ་གི་ཡོད། ཨོ་དེ་འདྲ་ཞིག་ངས་ད་མཚམས་བཞག་གི་ཡིན། ངས་ཡང་ད་ག་ལེ་ག་ལེ་བཅར་འདི་ག་ལ་ཡང་བསྐྱར་མ་རབ་དང་རིམ་པ་བྱས་ནས་མ་ཞུ་ཡ་ཡོད། འདི་ག་ཡང་ཟེར་རྒྱུ་མ་གནས་པ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།